ལོ་རྒྱུས་21པ་ཡི་ལེའུ་བདུན་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་ཨེ་ལི་ཡ་ལ་བཀའ་གསུང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨེ་ལི་ཡས་ཡ་ཧོ་ཝཱ་དཀོན་མཆོག་གི་རི་བོ་ཧོ་རེབ་ལ་སླེབས་ནས་རི་ཡི་གམ་དུ་བྲག་ཕུག་ཞིག་གི་ནང་དུ་མཚན་མོ་གཅིག་བསྡད་པ་རེད། སྐབས་དེ་དུས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཞིག་ཨེ་ལི་ཡ་ལ་ཡོང་ནས་ཨེ་ལི་ཡ་ལ། ཁྱེད་དེ་ལ་ག་རེ་བྱེད་ཀྱི་ཡིན་ཞེས་གསུངས་པ་རེད། ཨེ་ལི་ཡ་ཡིས་ལན་དུ། ཡ་ཧོ་ཝཱ་བླ་ན་མེད་པའི་དཀོན་མཆོག་ངས་ཁྱེད་ལ་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད། ཨིསི་ར་ཨེལ་པ་རྣམས་ཀྱིས་ཁྱེད་ཀྱི་དམ་བཅའ་ལ་མ་སྲུང་བའི་རྐྱེན་གྱིས་མི་གཞན་རྣམས་ཀྱིས་ཁྱེད་ཀྱི་མཆོད་ཁྲི་གཏོར་བ་དང་ཁྱེད་ཀྱི་ལུང་སྟོན་པ་རྣམས་བསད་ཚར་བ་རེད། ད་ལྟ་ང་གཅིག་པུ་ལྷག་ཡོད་ཙང་ང་ཡང་ཁོ་ཚོ་ཡིས་བསད་རྩིས་བྱེད་ཀྱི་འདུག་ཞེས་ཞུས་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ། ཁྱེད་བྲག་ཕུག་ཡི་ཕྱི་ལ་འཐེན་ནས་རི་ཡི་སྟེང་དུ་ང་ཡི་མདུན་དུ་ལོངས་ཞེས་གསུངས་པ་རེད། ཡ་ཧོ་ཝཱ་དཀོན་མཆོག་ཕེབས་པ་དང་རླུང་འཚུབ་ཆེན་པོ་ལྡང་ནས་རི་བོ་གཡུགས་པ་དང་བྲག་རྣམས་དུམ་བུར་གཏོར་བ་རེད། ཡིན་ན་ཡང་ཡ་ཧོ་ཝཱ་རླུང་འཚུབ་དེའི་ནང་དུ་ཞུགས་མེད། རླུང་འཚུབ་དྲག་པོ་རྒྱུ་བའི་རྗེས་སུ་ས་གཡོས་ཡོང་བ་རེད། ཡིན་ན་ཡང་ཡ་ཧོ་ཝཱ་དཀོན་མཆོག་ས་གཡོས་ནང་དུ་ཞུགས་མེད་པ་རེད། ས་གཡོས་བརྒྱབ་པའི་རྗེས་སུ་མེ་ཤུགས་ཆེན་པོ་བྱུང་བ་རེད། ཡིན་ན་ཡང་ཡ་ཧོ་ཝཱ་དཀོན་མཆོག་མེ་ཤུགས་དེའི་ནང་དུ་ཞུགས་མེད་པ་རེད། མེ་ཤུགས་ཐོན་པའི་རྗེས་སུ་སྐད་ཤུགས་ཆུང་ངུ་ཞིག་བྱུང་བ་རེད། སྐད་ཤུགས་ཆུང་ངུ་དེས་ཨེ་ལི་ཡ་ཡིས་ཐོས་པ་དང་ཁོང་གིས་རང་གི་དུག་ལོག་གིས་རང་གི་མགོ་ལ་བཀབ་ནས་བྲག་ཕུག་ཡི་སྒོ་འགྲམ་དུ་ལངས་ཡོད་པ་དང་དེ་ནས་སྒྲ་ཞིག་གིས་ཨེ་ལི་ཡ་ལ། ཁྱེད་དེ་ལ་ག་རེ་བྱས་ནས་བསྡད་ཀྱི་ཡོད་དམ་ཞེས་དྲིས་པ་རེད། ཨེ་ལི་ཡ་ཡིས་ལན་དུ། ཡ་ཧོ་ཝཱ་བླ་ན་མེད་པའི་དཀོན་མཆོག་ངས་ཁྱེད་ལ་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། ཨིསི་ར་ཨེལ་པ་རྣམས་ཀྱིས་ཁྱེད་ཀྱི་དམ་བཅའ་ལ་མ་སྲུང་པ་རྐྱེན་གྱིས་མི་གཞན་རྣམས་ཀྱིས་ཁྱེད་ཀྱི་མཆོད་ཁྲི་གཏོར་བ་དང་ཁྱེད་ཀྱི་ལུང་སྟོན་པ་རྣམས་བསད་ཚར་བ་རེད། ད་ལྟ་ང་གཅིག་པུ་ལྷག་ཡོད་ཙང་ང་ཡང་ཁོ་ཚོ་ཡིས་བསད་རྩིས་བྱེད་ཀྱི་འདུག་ཞེས་ཞུས་པ་རེད། ཡ་ཧོ་ཝཱ་ཡིས་ཁོང་ལ་གསུངས་པ། ཁྱེད་གང་དུ་ཡོང་པ་ཡིན་ན་དེ་ལ་ཕར་ལོག་རྒྱུགས། འབྲོག་ཐང་དཱ་མ་སུ་ཀོ་ལ་སླེབས་དུས་ཁྱེད་ཀྱིས་ཧ་ཟོ་ཡ་ལ་ཨ་རམ་གྱི་རྒྱལ་པོ་དུ་བསྐོས། དེ་ནས་ཡེ་ཧུ་ཨིསི་ར་ཨེལ་པ་རྣམས་ཀྱི་རྒྱལ་པོ་བསྐོས་དགོས། དེའི་རྗེས་སུ་ཁྱེད་རང་གི་རྗེས་སུ་ལུང་སྟོན་པ་དེས་ཨེ་ལི་ཤ་བསྐོས་དགོས་ཞེས་གསུངས་པ་རེད། ཨེ་ལི་ཡ་རི་བོ་ཧོ་རེབ་ནས་འཐེན་ཏེ་ཨེ་ལི་ཤ་མཐོང་བ་རེད། ཨེ་ལི་ཤ་ནི་སྐབས་དེ་དུས་ཞིང་ཁ་རྨོ་བཞིན་ཡོད་པ་རེད། ཁོང་གིས་རང་གི་ཇོ་གོས་དེ་ཕུད་ནས་ཨེ་ལི་ཤ་ལ་གཡུགས་པ་རེད། ཨེ་ལི་ཤ་ཡིས་གླང་གོག་ནང་གཡུགས་ནས་ཨེ་ལི་ཡ་རྩར་འགྲོ་བ་རེད། ང་རང་གི་ཕ་མ་ལ་ཁ་ཕྱེ་ནས་ཁྱེད་ཀྱི་རྗེས་སུ་ཡོང་གི་ཡིན་ཞེས་ཞུས་པ་རེད། ཨེ་ལི་ཡ་ཡིས། ཁྱེད་ཕར་རྒྱུགས། ངས་ཁྱེད་ལ་ག་རེ་བྱས་སོང་ཞེས་ཞུས་པ་རེད། ཨེ་ལི་ཤ་རང་གི་ནང་དུ་ཕྱིན་པ་དང་རང་གི་གླང་གོག་གཉིས་བསད་ནས་ས་ཆ་རྨོ་ས་ཡི་ཐུམ་པ་དེ་མེ་ལ་བསྲེགས་ནས་ཁ་ལག་བཟོས་པ་དང་མི་མང་རྣམས་ལ་ཁ་ལག་སྤྲད་པ་རེད། དེ་ནས་ཁོང་ཨེ་ལི་ཡ་རྗེས་སུ་འགྲོ་ནས་ཨེ་ལི་ཡ་ཡི་གཡོག་པོ་ཞིག་ཆགས་པ་རེད།